སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཕྱིན་ཆད་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རྒྱ་གར་སྐད་དུ། ཨཱརྱ་ཙུནྡ་དེ་བི་ན་མ་དྷ་ར་ཎི། བོད་སྐད་དུ། འཕགས་པ་ལྷ་མོ་སྐུལ་བྱེད་མ་ཞེས་བྱ་བའི་གཟུངས། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ལྷ་མོ་སྐུལ་བྱེད་མ་མཐུ་དང་སྟོབས་དཔག་ཏུ་མེད་པ་དང་ལྡན་པ། རྫུ་འཕྲུལ་དང་ཕ་རོལ་གནོན་པ་གྲུབ་མ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བསྔགས་ཤིང་བསྟོད་པ་ཁྱོད་ལ་ཕྱག་འཚལ་ལོ། བདག་རྣམ་པ་ཐམས་ཅད་ཀྱིས་ཐམས་ཅད་དུ་རྒྱལ་བར་མཛོད་ཅིག། ན་མ་སབ་ཏ་ནམ་སམ་ཡག་སམ་བུདྡྷ་ཀོ་ཊི་ནམ་ཏད་ཡ་ཐཱ། ཨོཾ་ཙ་ལེ་ཙུ་ལེ་ཙུནྡེ་སྭཱ་ཧཱ། བརྩོན་འགྲུས་ཆེན་པོ་ཐོགས་པ་མེད་པ་འདུལ་བ་སྟོབས་ཆེ་བ་ཕ་རོལ་གནོན་པ་ཆེ་བ། ཕྱག་ན་རལ་གྲི་དང་དགྲ་སྟ་དང་ལྕགས་ཀྱུ་དང་ཞགས་པ་བསྣམས་པ། ཁྲོ་མོ་ཆེན་མོ་ཁྲོ་མོ་ཆེན་མོའི་དབང་ཕྱུག་མ། དྲག་པོའི་གཟུགས་ཅན་མ། ཞལ་རས་མཐའ་ཡས་མ། ཕྱག་སྟོང་མངའ་མ། མ་ཕམ་མ། གཞན་གྱིས་མི་ཐུབ་མ། དོན་ཡོད་མ། གདུལ་བར་དཀའ་མ། མིག་སྟོང་མ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་མ། ལྷ་ཐམས་ཅད་ཀྱིས་ཕྱག་བྱས་ཤིང་མཆོད་པ་རབ་ཏུ་གྲུབ་མ། རྡོ་རྗེ་སེན་མོ་ཅན། རྡོ་རྗེ་རྡོ་རྗེ་དྲལ་མ། རྡོ་རྗེ་ཡི་མཚོན་ཆ་ཅན། རྡོ་རྗེ་ཡི་སྐུ་ཅན་མ། རྡོ་རྗེ་ཡི་ཁུ་ཚུར་མ། རྡོ་རྗེ་ཡི་སྤྱན་གདངས་པའི་སྟངས་སྟབས་ཅན་མ། དྲག་ཤུལ་ཅན་མ་ལ་ཀྱང་དྲག་ཤུལ་ཅན་གྱི་གཟུགས་ཅན་དུ་འགྱུར་བར་སྟོན་པར་མཛད་མ། སྐུ་རྡོ་རྗེ་དང་བཻ་ཌཱུརྱ་ཡི་རྒྱན་གྱིས་བརྒྱན་མ། ཨོཾ་བྷ་ག་བ་ཏི་ཙུནྡེ་ཧཱུྃ་ཧཱུྃ་ཀྲུམ་ཀྲུམ་རུམ་རུམ་སྲུམ་སྲུམ་རུམ་རུམ་ཨ་བེ་ཤྱ་གྲྀ་ཎ་གྲྀ་ཎ་གྲྀ་ཎ་པཱ་གྲྀ་ཎ་པཱ་ཧ་ར་ཧ་ར་བྷཱགྱ་བྷཱགྱ་ས་ར་ས་ར་མ་ར་མ་ར་མ་ར་ཡ་མ་ར་ཡེ་པ་ཙ་པ་ཙ་དཱ་ཧ་དཱ་ཧ། གྲྀ་ཎ་གྲྀ་ཎ། དང་བའི་དོན་དང་རིམ་ཞག་གཅིག་པ་དང་ཞག་གཉིས་པ་དང་ཞག་གསུམ་པ་དང་ཞག་བཞི་པ་དང་ཞག་བདུན་པ་དང་། རྟག་པའི་རིམས་དང་ཡུད་ཙམ་པ་དང་འབྱུང་པོ་དང་རོ་ལངས་དང་ཡི་དྭགས་དང་ཤ་ཟ་དང་གནོད་སྦྱིན་དང་སྲིན་པོ་དང་གྲུལ་བུམ་གྱི་གདོན་དང་མངལ་ལས་སྐྱེས་པ་དང་ལས་ལས་སྐྱེས་པ་དང་འགྲོ་བ་དང་གནས་པ་འདི་དག་དང་སྡང་བ་གང་དག་བདག་ལ་ཆེ་བ་དང་། གདུག་པ་དེ་དག་ཐམས་ཅད་སམ་དྷ་ཡེ་སམ་དྷ་ཡེ་མར་དྷ་ཡེ་མར་དྷ་ཡེ་ཤོ་ཤ་ཡེ་ཤོ་ས་ཡེ་དཱ་པ་ཡེ་དཱ་པ་ཡེ་ཨུཏ་སུ་དྷ་ཡེ་ཨུཏ་ས་དྷ་ཡེ་ཧ་ན་ཧ་ན་བཛྲ་ཡེ་ན་ས་ར་ས་ར་དཎྜེ་ན་མ་ར་ཡེ་མ་ར་ཡེ་ཁ་ཀེ་ན་ཧཱུྃ་ཧཱུྃ་ཧཱུྃ་ཙུམ་ཙུམ་ཙུམ། དྲུམ་དྲུམ་དྲུམ། ཨོཾ་ཙ་ལེ་ཙུ་ལེ་ཙུནྡེ་སརྦ་ཨརྠ་སཱ་དྷ་ཡེ་སྭཱ་ཧཱ། བཅོམ་ལྡན་འདས་འཕགས་པ་ལྷ་མོ་སྐུལ་བྱེད་མའི་མཐུ་དང་བྱིན་གྱི་རླབས་ཀྱིས་བདག་གནོད་པ་ཐམས་ཅད་ལས་རྒྱལ་བར་གྱུར་ཅིག་སྭཱ་ཧཱ། འཕགས་པ་ལྷ་མོ་སྐུལ་བྱེད་མ་ཞེས་བྱ་བའི་གཟུངས་རྫོགས་སོ། དགེ་བ་འདི་ཡིས་མྱུར་དུ་བདག། ལྷ་མོ་ཙུནྡ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། སངས་རྒྱས་ས་ལ་འགོད་པར་ཤོག།